ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཉེ་ཆར་2025ཟླ་བ་8པའི་ཚེས་14ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཌལ་ཧོ་སི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་མི་མང་རྣམས་ལ་གསུང་བཤད་གནང་བའི་ནང་ནས། ད་ལྟ་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་དུ་བོད་མི་ཇེ་ཉུང་དུ་འགྲོ་བཞིན་པའི་དངོས་ཡོད་ཀྱི་དཀའ་ངལ་ཁག་ཅིག་གི་སྐོར་གུས་པས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། བཞིན་ཡོང་ཡག་གི་རེ་བ་ཡོད་རེད་ཞེས། ད་ས་གནས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཕལ་ཆེར་དེ་འདྲའི་བཤད་པ་ཡིན་ན་ཐབས་མ་ཤེས་པ་འདྲ་པོ་ཆགས་སོང་བསམ་སོང་། ཁྱེད་ལས་སོང་ངས། ལ། ད་སློབ་གྲྭའི་སྐོར་དེ་ནི་ང་ཚོ་ཐབས་ཤེས་མ་བྱས་པ་མེད་ད། ས་རཱ་ལ་ཐབས་ཤེས་བྱས་པ་ཡིན། ཁ་སང་ས་རཱ་གི་བོད་ཡིག་གི་སྔོན་འགྲོའི་འཛིན་གྲྭ་དང་། ཡང་བོད་ཡིག་གི་འཛིན་གྲྭ་མཐོ་བ་དེ་འདྲ་ཁྲིད་ཡ་གི་འཛིན་གྲྭ་དེ་འདྲའི་ཟླ་བ་ཁ་ཤས་ཁ་ཤས་ཁྲིད་ཡ་དང་། ཡང་ཅིག་འོས་སྦྱོང་སྤྲད། ཟབ་སྦྱོང་སྤྲད། དེ་འདྲ་མང་པོ་བྱེད་དུས་ཙམ་པ་ལ་འདི་བེད་སྤྱོད་བཏང་ཐུབ་པ་འདྲ་བོ་བྱས་ན། དེ་ལ་ཡ་ཁོ་ཚོ་ཟླ་བ་གསུམ་བཞི་ལྔ་དྲུག་འདྲ་བོ་བེད་སྤྱོད་བཏང་བ་ཡིན་ནའི། དུས་ཚོད་ལྷག་མ་དེ་ང་ཚོ་ག་འདྲ་རེ་བྱེད་དགོས་འདུག་ཅིག་ལྟ་ཡ་རེད། ད་དོན་དག་སྙིང་པོ་ཁྱེད་རང་ཚོ་ག་རེ་མགོ་ཚོས་དགོས་རེད་ཟེར་ན། རྒྱ་གར་གཞུང་གིས་འདི་སྔས་མ་ཤེས་ཡོན་སྤྲད་སའི་གི་བསྟི་གནས་རེད། Educational Institution རེད། མ་འོངས་པ་ཡིན་པ་ཡིན་ནའི་ཤེས་ཡོན་སྤྲད་ས་ཅིག་བེད་སྤྱོད་བཏང་གི་ཡིན་པ་ཡིན་ན། ང་ཚོ་བཀའ་འཁྲོལ་སྤྲད་ཡ་གི་རེ་བ་ཡོད་རེད། དེ་མ་གཏོགས་ཁག་པོ་རེད་ཞེས་ནས་ང་ཚོ་ལ་འདི་ལབ་པ་རེད། རེད་བ། དེ་ཡིན་དུས་ཙམ་པ་ད་ལྟ་རྨང་གཞི་དེ་ག་རང་སྒང་ལ་བསྡད་ཡོད་རེད། དེ་ས་གནས་འཐུས་ཚོགས་ཚོགས་གཙོ་གིས་ང་ལ་ཨུ་ཚུགས་བརྒྱབ་ནས་ཐེངས་མང་པོ་སོང་སོང་། ཁ་སང་ཕི་ལན་ཚེ་རིང་ཁང་དང་སྐལ་བཟང་ཁང་ནས་ཡོང་དུས་ནས་བྱས་ནས། དེ་བཞུགས་མོལ་ཚོགས་འདུ་ནས་བྱས་ནས་ཐེངས་མང་པོ་སོང་། ད་ཐེངས་མང་པོ་བཤད་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ང་ཚོ་དེ་དང་པོ་དེ་འགྲོ་སྟངས་འདྲ་པོ་དེ་ཕ་གིའི་ས་རཱ་ལ་ལབ་པ་ཡིན། ས་རཱ་གིས་ད་ལྟ་བར་དུ་འདོད་པ་བཏོན་མ་སོང་། ཉུང་མཐའ་ལ་ཨ་ལེ་གཏོང་ལེན་ལ་ཤེས་རིག་སྐད་ཆ་བཤད་ཤག་གཏོང་ལེན་རྒྱ་གར་སྤུ་གུ་རེད། མི་ཚང་སྐྱོ་པོ་ཚོའི་སྤུ་གུ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནས་མར་གཟིགས་པ་ཆེན་པོ་གནང་བྱས་དངུལ་གསོལ་རས་གནང་བ་དང་། ཨ་ནི་གཞན་པ་ད་ཨིང་ལན་དང་དེ་བ་ནས་ཁོང་ཚོ་རོགས་ཚོགས་བྱས་བྱས་རྒྱ་གར་སྤུ་གུ་དེ་བ་ཅིག་ལམ་བཟོ་རྒྱུག་བསྡད་མཁན་དང་དེ་ཚོ་སློབ་གྲྭ་བཏང་ཡ་མེད་མཁན་ཚོ་ལ་མིག་མགོ་ཟིན་བྱས་འདི་བྱེད་དགོས་རེད། འདི་དཔེ་མི་སྲིད་ཀྱི་ལས་གཞི་ཡག་པོ་རེད། གཏོང་ལེན་ལ་ཚུར་ཅིག་དེ་བསམ་བློ་བཏང་ན་ལབ་དུས། ཡང་ཁོང་ཚོ་ཕ་མ་དང་ཐག་རིང་པོ་འགྲོ་ཆགས་འགྲོ་ཡ་དང་དེ་འདྲས་བྱས་ནས། གཏོང་ལེན་གྱིས་དོ་སྣང་སྤྲད་མ་སོང་། ད་འདི་ང་ཚོ་རྡ་རམ་ས་ལ་ཁུལ་འདི་བ་ནས་ལྟ་ན་མ་གཏོགས་ཅིག་གིས་ཚང་མ་ལོག་ལ་དཀའ་ངལ་གཅིག་པ་གཅིག་རྐྱང་རེད། ཁ་སང་ང་ཝཱ་ར་ཎ་སི་ཕྱིན་པ་རེད། ཝཱ་ར་ཎ་སི་ལ་ཡ་ཕ་གིའི་རིགས་བདག་གི་ཉེ་བའི་རིགས་བདག་ནེ་གི་ལགས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་རེ་སྐུལ་གཅིག་མ་གཏོགས་ཞུ་ཡ་མེད། ཝཱ་ར་ཎ་སི་ལ་བོད་པའི་སྤུ་གུ་མང་ལ་བཏང་རོགས་བྱས། ད་སློབ་ཕྲུག་ག་ཚོད་ཡོད་རེད་ཟེར་དུས་སློབ་ཕྲུག་600ཡོད་རེད། ཝཱ་ར་ཎ་སི་ལ་600ལྷག་ཙམ་ཡོད་རེད། 600འི་ནང་ལོགས་ནས་བོད་པའི་སྤུ་གུ་ད་84མ་རེད། 84རེད་པས། 84ཙམ་རེད། ད་ཕལ་ཆེར་ངས་གྲངས་ཀ་ནོར་མེད་ན། བོད་སྤུ་གུ་80ཙམ་མ་གཏོགས་ཡོད་མ་རེད་ད། གཞན་པ་ཚང་མ་ལོག་ཧི་མ་ལ་ཡན། ད་མང་ཤོས་དེ་མོན་པ་ཆགས་རེད་དེང་སང་། 113བྱས། ཨ་ནི་ལ་དྭགས་ནས་80་90འདུག་བྱས་ནས་ད་600ཆ་ཚང་དེ་འདུག་བྱས་ནས། ཨ་ནི་བལ་ཡུལ་དང་འབྲུག་དེ་བ་ནས་ཡོང་གི་འདུག་བ། དེ་བྱས་ད་བོད་པའི་སྤུ་གུ་མང་བར་བཏང་རོགས་བྱེད། བོད་པའི་སྤུ་གུ་མང་བར་བཏང་རོགས་བྱེད། ཝཱ་ར་ཎ་སི་གིས་གསུང་གི་འདུག་ཨ་ནི་དམག་སྒར་གྱི་དྭང་སློབ་ལ་དངོས་གནས་བྱས་ན་དེང་སང་དྭང་སློབ་འགྲོ་བ་ཡིན་ན་ཟླ་བ་ལ་གླ་ཆ་ཁྲི་ལྔ་དྲུག་ཟིན་ཡོད་རེད་ཟེར་གྱི་ཡོད་རེད། ལོ་15ལས་ཀ་བྱས་པ་ཡིན་ན་མི་ཚེ་གང་ཚང་འགྲིག་འགྲོ་གི་འདུག་ནང་མི་གང་ཚང་ལ་ཡ་པེན་ཤོན་རག་གི་ཡོད་རེད། ཨ་ནི་CST ཀན་ཊིན་བེད་སྤྱོད་བཏང་ཡ་ཡོད་རེད། ཁ་སང་རང་བདེན་ཚོགས་ཆུང་གི་ཚོགས་གཙོ་དམག་སྒར་ནས་རེད་འདུག་བ། དམག་ཟུར་རེད་འདུག་བ། འོ་འདུག་བྱེད་དུས་ཙམ་པ་ཁོང་ཚོ་ང་ཚོ་ཡ་གིའི་གྲངས་ཚད་དེ་ལོངས་གི་ཡོད་མ་རེད། བོད་པའི་གྲངས་ཚད་དེ། ཨ་ནི་གོ་སྐབས་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དམག་སྒར་ལ་བཏང་རོགས་བྱེད། ད་དམག་མི་ཁོང་ཚོ་ལ་ལབ་ཡིན། ཁྱོད་རང་ཚོ་ད་འཛིན་གྲྭ་12ཡོད་སའི་སློབ་གྲྭ་ཚོ་ལ་སྐད་ཆ་བཤད་ག་རྒྱུགས་ཟེར་ལབ་ཡིན། གཞན་པ་ང་ཚོའི་སྤུ་གུ་ལ་བཙན་བཀའ་བཏང་ཤེས་ཀྱི་མ་རེད་བ། དམག་མིར་འགྲོ་སོང་ན་ག་རེ་ཁེ་ཕན་ཡོད་རེད། ཐོབ་ཐང་ག་རེ་ཡོད་རེད། འདི་གའི་ཚང་མ་འགྲེལ་བཤད་བརྒྱབ། སྤུ་གུ་ཚོ་དོ་སྣང་སླེབས་པ་ཡིན་ན་འཛུལ་བ་རེད་བ། དེ་ནང་བཞིན་བྱས་ནས་ཝཱ་ར་ཎ་སི་ལ་ཡིན་པ་ཡིན་ནའི་ད་ག་རང་ཆགས་འགྲོ་གི་འདུག་རྡ་རམ་ས་ལ་ལ་ཡ་ནོར་བུ་གླིང་ག་ལ་ཡ་ཐང་ག་དང་ལྷ་བྲིས། ད་ལྷ་བྲིས་རེད། ག་རེ་ཟེར་རེད། སྐུ་བཞེངས་ཡ་རེད། ཤིང་བཟོ་རེད། དེ་ཚོའི་དོན་དག་ལ་ད་བོད་པའི་སྤུ་གུ་འཛུལ་མཁན་མི་འདུག་བ། ཐ་ན་རྒྱལ་བ་རིན་པོ་ཆེ་གི་ན་བཟའ་བཙེམ་མཁན་ན་བཟའ་ཆེན་མོ་ལགས་ལ་ཕྱག་རོགས་ཞུ་མཁན་ད་ཧི་མ་ལ་ཡའི་རི་རྒྱུད་རེད་མ་གཏོགས་བོད་པའི་སྤུ་གུ་རག་གི་ཡོད་མ་རེད་ད། རྡ་རམ་ས་ལ་ལས་བྱེད་ལ་ལས་བྱེད་ད་ལོ་རེ་རེ་རེ་25ནས་35བར་དགོངས་པ་ཞུ་འགྲོ་གི་འདུག་དགོངས་ཞུ་སླེབས་སོང་ན་བཀག་གི་མེད། ཁོ་འགྲོ་ཡ་ཐག་ཆོད་ཚར་རྒྱུ་ཅིག་ལ། ཨ་ནི་ཁྱོད་བསྡད་རོགས་བྱེད་ཟེར་ལབ་ནས་བསྡད་ཀྱི་མ་རེད་བ། ད་ཡིན་ན་འདི་ག་ཟིག་གི་གསར་པ་བསྐོ་དགོས་ཀྱི་ཡོད་རེད་བ། སྔོན་མ་ཡིན་ན་ལས་བྱེད་གསར་པ་10བསྐོ་དགོས་ཀྱི་ཡོད་ན་མི་60་70་100ཟེར་དེ་འདྲ་ཡིག་ཚད་བཏང་ག་ཡོང་གི་ཡོད་རེད། ད་དེང་སང་གསལ་བསྒྲགས་བྱས་སོང་ན་ཡིག་ཚད་བཏང་མཁན་ཡོད་མ་རེད། གཞུང་ཞབས་ས་མིག་གཅིག་འཛོམས་སོང་ན་ཁྱོད་ཚོ་དེ་ཌལ་ཧོ་སི་ལ་ས་གནས་འགོ་འཛིན་གཅིག་ཆད་སོང་ན་གསུང་སྐད་ག་ཚོད་ཤོར་གི་འདུག་རེད་བ། ད་དེ་མེད་ཁག་མི་འདུག་མདང་དགོང་གི་བཞུགས་མོལ་ཚོགས་འདུ་ནང་ལོགས་ལ་ད་ལྟ་ཞུ་མེད་རྒྱུ་གཅིག་དེ་ས་གནས་འགོ་འཛིན་ཡང་སེ་ཡང་སེ་འགྱུར་བ་ཐེབས་ཀྱི་འདུག་ཌལ་ཧོ་སི་དེ། ཌལ་ཧོ་སི་ཊ੍ރེ་ནིང་སྤྲད་ས་ཆགས་ཤག་དེ་ཊ੍ރེ་ནིང་སྤྲད་ས་མ་རེད། ད་མེད། ཌལ་ཧོ་སི་དེ་ནས་མི་གཉིས་ཅིག་ད་ཡིག་ཚད་བཏང་བྱས་ཕྱི་རྒྱལ་སླེབས་བསྡད་ཡོད། ད་གཅིག་བྷ་ར་ཟིལ་སླེབས་བསྡད་ཡོད་རེད། གཅིག་ཨོ་སི་ཀྲོ་ལི་ཡ་རེད། སུད་སི་ལ་སླེབས་བསྡད་ཡོད་རེད་གཅིག་ ནི་ལས་བྱེད་དྲག་ག་ཚོ་དེ་སླེབས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁོ་གནས་རིམ་འཕར་དེ་འདྲ་བྱེད་དུས་ཙམ་པ་ལ་ཁོ་གནས་སྤོས་མ་བཏང་རང་བཏང་རེད། ཨ་ནི་ལས་བྱེད་གཅིག་གཞན་པ་གཅིག་ལ་འགྲོ་དགོས་ན་ད་འདིའི་ཚབ་དེ་ལ་མི་གཞན་པ་ཅིག་མ་བཏང་རང་བཏང་རེད་བ། ད་མི་བཏང་བ་ལ་ཡང་མི་གཞན་པ་ཅིག་དགོས་རེད་བ། ད་ལྟ་ས་མིག་མང་པོ་ཅིག་སྟོང་པ་ལྷག་བསྡད་ཡོད་རེད། དེ་ཡིན་དུས་མི་མེད་ན་ཨ་ནི་མི་བཏང་ས་རག་གི་མི་འདུག་བ། དེ་ཡིན་དུས་ད་དེ་གའི་ཚང་མ་ལོ་ཕལ་ཆེར་ཁྱེད་རང་ཚོ་ས་གནས་དང་འབྲེལ་བ་ཡོད་པའི་གི་ད་སྐད་ཆའི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཆགས་སོང་སྟེ། ཡིན་ནའི་འདི་སྔོན་ལ་མ་བཤད་པ་ཡིན་ན་རྗེས་ལ་སྐད་ཆ་བཤད་ཚར་བའི་རྗེས་ལ་ཡང་དྲི་བ་མང་པོ་ཅིག་ཡོད་པ་རེད། རེད་བ། ང་ཚོས་འདི་ག་རེ་བྱས་སོང་། འདི་ག་རེ་བྱས་པ་རེད། གཅིག་ག་རེ་བྱས་སོང་ཞེས་ནས་ད་ང་ཚོ་བསམ་བློ་བཏང་བའི་སྐབས་ལ་དབུས་རང་ལ་བསྙེས་ནས་བསྡད་ནས་མ་ཡིན་པ། རེད་བ། སོ་སོ་ས་གནས་ནས་ཡག་པོ་ཅིག་ད་ཚོགས་གཙོ་གི་ཚོགས་གཙོ་སྙིང་རྗེ། ཁོ་ད་བྱས་ཙང་ང་ཚོས་ཞེ་དྲག་ཤེས་ཀྱི་མི་འདུག་ཨ་ནི་ལམ་སྟོན་ཞུ་གི་ཡོད། ལམ་སྟོན་ཞུ་གི་ཡོད་ཟེར་ནས་འདི་གསུངས། དེ་ཚོ་ང་ད་དེ་ལས་བྱེད་ཡོད་རེད། ང་ཚོ་དྲུང་ཆེ་ཡོད་རེད། དྲུང་པ་ཡོད་རེད། ཟུང་དྲུང་ཡོད་རེད། འདུག་ཟེར་ནས་མར་ཡོང་དུས་ད་ནང་སྲིད་ལས་ཁུངས་ཀྱི་འགན་འཁྱེར་བྱས་ཞིབ་ཕྲ་དེ་ག་དེ་སྐུ་ངོ་ཁོང་ཚོ་མཉམ་དུ་བཀའ་མོལ་གནང་། ཨ་ནི་ཁྱེད་རང་ཚོ་བཟོ་ལྟ་ག་རེ་ཐོན་པ་ཡིན་ནའི་ཨ་ནི་དེ་གཞི་བཟུང་བྱས་ནས་ཚང་མའི་འདོད་པ་ཡོད་པ་བྱས། ཚང་མ་འདོད་པ་ཁེངས་པ་ཞིག་བྱས་ནས་ང་ཚོ་འགྲོ་ཐུབ་ན་བསམ་ནས་ད་ཌལ་ཧོ་སིའི་སྐོར་འདྲ་པོ་དེ་དེ་འདྲའི་འདྲ་པོ་ཞིག་ཡིན།